བོད་ཀྱི་དྲང་ངེས་གླེང་སྟེགས་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་། སྤྱི་ལོ་2008ནས་བཟུང་ཨ་ནི་བོད་ནས་བྲོས་བྱོལ་དུ་འབྱོར་བའི་བོད་མིའི་གྲངས་འབོར་དེ་ཧ་ཅང་གི་ཉུང་དུ་ཕྱིན་ཡོད་པ་དང་། ཨ་ནི་འདི་ལོ་ལྟ་བུ་བརྩིས་པ་ཡིན་ན་ཨ་ནི་བོད་ནས་ད་རྒྱ་གར་ལ་བྲོས་བྱོལ་དུ་འབྱོར་བའི་བོད་མི་གི་གྲངས་འབོར་དེ་ཨ་ནི་74ལས་ཆགས་ཀྱི་མེད་པ་རེད། ཨ་ནི་དེ་སྔ་ལས་བསྡུར་བ་ཡིན་ན་ཨ་ནི་གྲངས་འབོར་དེ་ཨ་ནི་ལོ་ལྟར་2000ནས་3000བར་ཆགས་ཀྱི་ཡོད། དེའི་རྒྱུ་མཚན་གཙོ་བོ་ག་རེ་རེད་ཞེ་ན། ད་བོད་ནས་ཨ་ནི་ད་རྒྱ་མིའི་གཞུང་གིས་ཨ་ནི་བོད་མི་ཚོ་ལ་ཨ་ནི་ད་བོད་ཀྱི་ད་ས་ཁུལ་ནང་ལོགས་ནས་ཨ་ནི་ཕྱི་ལོགས་ཁག་ལ་ཨ་ནི་ད་འགྲོ་བའི་སྐབས་སུ་ལ་ཨ་ནི་ད་དམ་དྲག་ཤུགས་ཆེ་བྱས་པའི་ད་རྣམ་པ་གསལ་བོ་ཅིག་སྟོན་གྱི་ཡོད་པ་རེད། དེ་འདྲ་ཡིན་དུས་ད་རིང་ང་ཚོ་ལས་རིམ་འདིའི་བརྒྱུད་ནས་ཨ་ནི་ད་བར་ལམ་བོད་ནང་ཨ་ནི་ད་བྲོས་བྱོལ་དུ་འབྱོར་བའི་བོད་མིའི་གྲངས་འབོར་ཉུང་དུ་ཕྱིན་པའི་དེའི་རྒྱབ་ལྗོངས་ཀྱི་རྒྱུ་མཚན་སྐོར་ལ་ང་ཚོ་བཀའ་མོལ་ཞུ་རྒྱུ་ཡིན། ད་རིང་གི་བཀའ་མོལ་ནང་ལ་མཉམ་ཞུགས་གནང་མཁན་གཙོ་བོ་ནི་ཨ་ནི་ད་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་རྒྱ་ཡིག་སྡེ་ཚན་གྱི་ཨ་ནི་འགན་འཛིན་བསོད་རྡོར་ལགས་དང་། ཡང་བོད་ཀྱི་ཨ་ནི་ད་སྲིད་བྱུས་ཉམས་ཞིབ་ཁང་གི་ཉམས་ཞིབ་པ་ཨ་ནི་ཤོར་ཚོང་བདེ་ལྡན་ལགས་དེ་ཕེབས་ཡོད། རྣམ་པ་གཉིས་ང་ཚོའི་གི་ད་རིང་གི་ལས་རིམ་ནང་ཕེབས་པ་དེ་ལ་ཨ་ནི་བཀྲ་ཤིས་བདེ་ལེགས་ཞུ་རྒྱུ་ཡིན། ད་དྲི་བ་ད་གལ་ཆེན་པོ་དང་པོ་ག་རེ་ཟེར་ན་བདེ་ལྡན་ལགས་ལ་ཡིན། ཨ་ནི་ད་ད་ལྟ་ང་ཚོ་བོད་ལ་ཨ་ནི་ད་རྒྱ་གར་ལ་ད་བྲོས་བྱོལ་དུ་ཡོད་ད་བོད་མིའི་གྲངས་ཀ་ཉུང་རུ་འགྲོ་བའི་འདི་གཙོ་བོ་འདི་ད་ལྟ་ད་རྐྱེན་ག་རེ་ཆགས་ཀྱི་ན་འདི་ག་ལ་ཐུག་བསྡད་པ་དེ་འདྲ་ཞིག་སྐོར་ལ་གསུང་རོགས་གནང་། ལགས་སོ། ཨ་ནི་ག་རེ་འདི་ག་དེའི་རྒྱུ་མཚན་དེ་ག་རེ་ཟེར་ན་བོད་ལ་འདི་ནས་ཡོང་མཁན་ཉུང་སོང་ཡ་གི། འདིའི་སྐོར་དེ་ལ་ངས་འདིའི་ངོ་དེ་ལ་ཅིག་བོད་ཀྱི་མི་འབོར་སྐོར་ལ་སྙན་ཞུ་ཅིག་དེ་བྱས་ཡིན། ལགས། དེ་ལ་འབྲེལ་བ་ཡོད་ཀྱི་རེད་བསམ་གྱི་འདུག་དེ་ག་འདྲ་ཞིག་འབྲེལ་བ་ཡོད་དགོས་རེད་ཟེར་ན། གཙོ་བོ་དེ་ད་ལྟ་རྒྱ་གར་ནང་ལོགས་ལ་བཙན་བྱོལ་ཡོང་མཁན་ཉུང་རུ་སོང་ཡ་གི་རྒྱུ་མཚན་དེ་རྒྱུ་མཚན་ཆེན་པོ་གསུམ་ཡོད་ཀྱི་རེད་བསམ་གྱི་འདུག་རྒྱུ་མཚན་དང་པོ་དེ་ག་རེ་ཟེར་ན། བོད་ནང་མི་འབོར་ཉུང་རུ་སོང་འདུག་རེད། དེ་ནང་བཞིན་བཙན་བྱོལ་ནང་ལོགས་མི་འབོར་ཉུང་རུ་སོང་། བོད་ནང་ནས་མི་འབོར་ཉུང་རུ་སོང་བ་དེ་གི་ངོ་མ་ཡིན་ན་དཔེར་ན་ང་ཚོ་སྐད་དེ་ཡིན་པ་ཡིན་ན་མི་ཚང་གཅིག་ལ་བུ་དང་བུ་མོ་ཁ་ཤས་ཡོད་པ་ཡིན་ན་དེ་ནང་ལོགས་ནས་ཕ་མ་ལྟ་རྟོག་བྱས་ནས་དང་ཕྱིར་འགྲོ་ནས་དང་གང་ག་གི་ཅིག་འདང་ངེས་འདྲ་མོ་ཡོད་འདུག་རེད། ད་ལྟ་ཡིན་ན་བུ་གཅིག་དང་གཉིས་མ་གཏོགས་མེད། དེ་ན་ཕྱི་ལོགས་འགྲོ་བ་གི་ཕར་འགྲོ་བ་དེ་གི་འགྲོ་ནས་མེད་ན་ཨ་ནི་ད་རྒྱ་གར་ཚུར་ཡོང་ནས་དེ་ཉུང་སོང་བ་དེའི་རྒྱུ་མཚན་གཅིག་བྱས། རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། རྒྱ་ནག་གཞུང་གི་མཐའ་མཚམས་ས་ཁུལ་དེ་ལ་དམ་དྲག་ཞེ་པོ། 2008དང་དུ་བ་དེ་རྦད་དེ་དམ་དྲག་ཞེ་པོ་དང་། དེ་ནང་བཞིན་ང་ཚོ་ངོ་ན་ང་ཚོ་ཡང་བོད་ལ་ཡོང་དུས་ཙམ་པ་93དུ་བ་ལ། ད་དཔེར་ན་ཤ་གོང་པོ་དང་དུ་བ་ནས་ཡོང་དུས་ཙམ་པ་ད་གཞིས་དང་ཡོང་ན་འགྲིག་གི་རེད། མཐའ་མཚམས་སྲུང་སྐྱོབ་བྱས་ནས་དེ་འདྲ་ཡོད་མ་རེད། ཡོད་ད་ཡོད་རེད། དམ་དྲག་དེ་འདྲ་ཡོད་མ་རེད། དེ་ཡིན་ཙམ་པ་དམ་དྲག་ཞེ་པོ་དང་དེའི་སྒང་དེ་ལས་ད་དུང་ང་ཚོ་གོ་ཐོས་ན་དམག་མི་གི་སྲུང་བ་དེ་ད་ཕར་བཞག་དང་དེའི་སྒང་དེ་ལས་དང་རི་འདྲ་མོ་དང་ད་གྲོང་གསེབ་གྲོང་གསེབ་ནང་ལོགས་ནས་རྒྱ་མི་གི་ཅིག་སོ་པ་འདྲ་མོ་ཚོ་གི་ཁོ་རང་ཚོ་མི་དཀྱུས་མ་ནང་ལོགས་ནས་འོ་ད་རྒྱ་གར་འགྲོ་ནས་དེ་འདྲ་ཡོད་པ་ཡིན་ན། གཅིག་འཇུ་ཡ་ཡིན་ན་ཁོ་རང་ཚོ་བྱ་དགའ་ག་ཚོད་སྤྲད་དགོས་ན་དེ་བྱས་ནས་དེ་ཚོ་དཔེ་ཞེ་པོ་དམ་པོ་ཞེ་པོ་དེ་ནས་ཐད་ཐུབ་མ་འདུག་ཟེར་ནས་དེ་འདྲ་བཤད་ཀྱི་ཡོད་རེད། དེ་ཡང་རྒྱུ་མཚན་གཉིས་པ་རེད། རྒྱུ་མཚན་གསུམ་པ་དེ་ག་རེ་ཟེར་ན་ད་ལྟ་བོད་ནང་ནས་དཔལ་འབྱོར་དང་ཕྱི་དངོས་པོ་དེ་ཡར་རྒྱས་ཞེ་པོ་སོང་བ་རེད། ལགས། སོང་ཚར། ད་ལྟ་དངོས་ཡོད་གནས་ཚུལ་གཅིག་རེད། དེ་ཡིན་དུས་ཙམ་པ་བོད་ནང་ལོགས་ནས་ད་རྒྱ་གར་ནང་ལོགས་ཡོང་ནས་དེ་གཅིག་ནས་བོད་གི་ཉུང་ཉུང་བྱས། བོད་གི་ཉུང་ཉུང་ཡིན་དུས་ཙམ་པ་ཁོ་ཚོ་རྒྱ་གར་ནང་བཙན་བྱོལ་ནང་ཡོང་བའི་དངོས་གནས་དྲང་གནས་དཔེ་ག་རེ་ཟེར་དགོས་རེད་ཅིག་དམིགས་ཡུལ་ལྡན་པ་ཐོག་ནས་ཅིག་དབྱིན་ཇི་སྦྱང་ཡ་འདྲ་མོ་དང་སྐད་ཡིག་གཞན་སྦྱང་ཡ་འདྲ་མོ་དང་སོ་སོའི་རིག་གཞུང་བདག་པོ་བྱེད་ག་དེ་དྲང་པོ་བཤད་ན་དེའི་ཐོག་ནས་སྙིང་སྟོབས་ལ་ཞེ་དྲག་འདང་ངེས་ཟིག་ཡོད་གོ་མ་ཡོད་ས་མ་རེད་ཟེར་གི་འདུག་ག་རེ་ཟེར་ན་ཁོ་ཚོ་ཡར་རྒྱས་ཅིག་སོང་སོང་དུས་ཙམ་པ་དེ་ནས་དེ་ཅིག་སྐྱིད་པོ་བཏང་ཡ་འདུག་ན་མ་གཏོགས་ཁོ་ལམ་སང་ཚུར་ད་ཡོང་བའི་སོ་སོ་གི་རིག་གཞུང་དེ་བདག་པོ་བྱས་དེ་འདྲ་བྱས་ཡ་དེ་ཧ་ཅང་གི་དཀོན་པོ་འདྲ་མོ་ཆགས་འདུག་དུས་ཙམ་པ་དེ་གི་རྒྱུ་མཚན་དེ་ལ་བརྟེན་ནས་བོད་གི་ནང་ནས་ཚུར་ཡོང་བ་དེ་ད་རྒྱུ་མཚན་ཆེ་ཟིག་བཤད་སོང་ན་དེ་འདྲ་གསུམ་གི་ཐོག་ནས་ཡོང་གི་ཡོད་ཀྱི་མ་རེད་བསམ་གྱི་འདུག་ལགས་སོ། ལགས། དེ་ལ་ཐུགས་རྗེ་གནང་། ཡང་ད་བསོད་རྡོར་ལགས་ཀྱིས་ཡང་དེ་ད་ལྟ་ད་ནི་དཀའ་ངལ་དེ་འདྲ་བྱུང་བ་ག་ལ་ཨ་ནི་ད་གནས་ཚུལ་ག་རེ་ད་ག་རེ་ག་ལ་ཐུག་ཡོད་ཅིག་གསུང་རོགས་གནང་། རེད། ཡང་ད་བསྟན་འཛིན་བདེ་ལྡན་ལགས་ཀྱིས་གསུངས་པའི་གོང་གི་རྒྱུ་མཚན་གསུམ་དེ་ད་ག་རང་རེད། དེའི་ནང་ནས་ངས་གལ་ཆེ་ཤོས་དེ་རྒྱུ་མཚན་གསུམ་ནང་ནས་དོན་ཚན་གཉིས་པ་དེ་མཐོང་གི་འདུག་གཅིག་དེ་འདྲས་ག་རེ་ཟེར་ན་དམ་དྲག་ཤུགས་ཆེན་པོ་ཞེ་པོ་ཅིག་ཨ་ནི་དམ་དྲག་བྱས་པ་དེ་ཚོ་ཡིན་ནའི་གཅིག་ད་སྔོན་མ་སྔོན་མ་དང་མ་འདྲ་བའི་དེང་སང་གི་དམ་དྲག་དེ་ཚོ་ད་དེང་དུས་ཀྱི་ག་སོགས་རེད་ད། གཅིག་པར་ཆས་སོགས་རེད། དེ་འདྲས་ཀྱི་ད་ལག་ཆ་བེད་སྤྱོད་མང་པོ་ཞིག་བཏང་བྱས། ག་རེ་ཡིན་ཟེར་ན་ཁོ་རང་གིས་གསུངས་སོང་། སྔོན་མ་ཡིན་ནའི་གོམ་པ་རྒྱབ་ཡོང་དུས་ད་གཞས་བཏང་ཡོང་ནའི་འགྲིག་གི་ཡོད་རེད། ལགས། སྐབས་དེ་དུས་ཟེར་ན་ད་བོད་ནང་ནས་མང་པོ་ཚུར་བྲོས་ཡོང་དུས་དགུན་ཁ་གནམ་གཤིས་གྲང་མོ་དེ་འདྲས་ཅིག་གང་དེ་ཨ་ནི་ད་ རྒྱ་ནག་གི་ག་སོག་རེད། ཉེན་རྟོག་དྲག་ཆས་པ་ད་རི་སྒང་བསྡད་མ་ཐུབ་པའི་སྐབས་ལ་ཨ་ནི་དུས་ཚོད་འདི་འདྲ་ཞིག་གི་ལ་ད་བོད་པས་སོ་སོ་སོས་བློས་བཏང་བྱས་ད་ཡོང་གི་ཡོད་རེད་པ། ད་དེང་སང་འདི་འདྲ་བྱེད་དགོས་ཀྱི་ཡོད་མ་རེད། ཡི་གེ་རྒྱ་དམག་བསྡད་དགོས་ཀྱི་ཡོད་མ་རེད། ང་ཚོ་རྒྱ་ནག་གི་དམག་གི་དྲ་རྒྱ་འདི་འདྲའི་ནང་ནས་ལྟ་དུས་ཙམ་པ་པར་མང་པོ་གཏོང་གི་འདུག་འདི་འདྲའི་ནང་ཅིག་དམ་དྲག་ཞེ་པོ་བྱས་པའི་ཅིག་ཁང་པ་སོ་ལྟ་ཁང་པར་ཆས་ཞེ་པོ་འདི་འདྲའི་བེད་སྤྱོད་བཏང་ཤག་ད་དེའི་ཐོག་ནས་རྒྱུ་མཚན་ངས་ག་རེ་ཅིག་ཞུ་དགོས་ཟེར་ན། རྒྱ་ནག་གི་ག་དུས་ནས་བོད་ལ་དཔལ་འབྱོར་ཡར་རྒྱས་བཏང་པ་ཡིན་ཟེར་བྱས་བྱས་ཅིག་མ་དངུལ་གྱི་འགྲོ་སོང་བཏང་པ་ཅིག་གྲངས་འབོར་ག་དུས་ནས་མང་པོ་ཞེ་པོ་ཤེས་ཀྱི་ཡོད་རེད། དངོས་གནས་བཏང་ཡོད་རེད་བསམ་གྱི་འདུག་ཡིན་པས་ནས་ད་དཔལ་འབྱོར་འགྲོ་སོང་ལོ་རེ་སྔོན་རྩིས་ནང་མང་པོ་བཏང་པ་དེ་འདྲས་དེ་ཚོ་ཅིག་བོད་མི་མང་གི་དུས་རྒྱུན་གྱི་ད་འཚོ་བའི་ནང་ལ་མ་བཏང་པ་བྱས་བྱས་བོད་མིའི་དམ་དྲག་བྱེད་ཡ། ད་དཔེ་ཆ་བཞག་ན་ད་ལྟའི་ང་ཚོས་དེ་བྱེད་ཡ་གི་དེ་ཚོ་ས་མཚམས་ཀྱི་ས་ཆ་ད་དེ་ཚོའི་སྒང་ལ་དེང་དུས་ཀྱི་འཕྲུལ་ཆས་བྱེད་ཡ་དེ་ཚོ་ད་འགྲོ་སོང་ཞེ་པོ་རེད་བ། སྔོན་མ་ལས་ད་མང་ང་འགྲོ་སྟངས། སྔོན་མ་ལས་མང་། སྔོན་མ་མེད་པ་ནས་ཡོད་པ། ཡོད་པ་ནས་ཨ་ནི་དེང་དུས་ཀྱི་འཕྲུལ་ཆས་འདི་འདྲས་བཏང་བྱས་ད་དམ་དྲག་ཆེན་པོ་ཞེ་པོ་བྱས་བྱས་ཨ་ནི་བོད་ནང་ནས་ད་བོད་མི་མང་པོ་ཅིག་ཡོང་མདོག་ཡོད་པ་ཡིན་ནའི་ཨ་ནི་ཅིག་ད་ག་སོག་རེད། གོང་གསལ་གྱི་དཀའ་ངལ་དེ་འདྲའི་ཐོག་ནས་ཡོང་མ་ཐུབ་པ་དེ་འདྲས་རེད་བསམ་གྱི་འདུག་ལགས། ཐུགས་རྗེ་གནང་། བསོད་བདེ་ལགས། ཡང་དྲི་བ་གཅིག་ཡང་བདེ་ལྡན་ལགས་ཆགས་ཀྱི་འདུག་ཨ་ནི་ཡང་རྒྱ་མི་གཞུང་གིས་ཡང་ད་རྒྱ་ནག་གཞུང་གིས་དེ་འདྲས་ཡང་བྱེད་དགོས་ཡའི་རྒྱུ་མཚན། དམ་དྲག་དེ་འདྲས་བྱེད་དགོས་ཡའི་རྒྱུ་མཚན་རུ་ཞིག་ཡང་ད་ག་འདྲ་རུ་འདི་གཙོ་ད་འདི་ག་རེ་བདེ་ལྡན་ལགས་ཀྱིས་ད་དགོངས་པ་ག་རེ་རུ་ཞིག་ན། ད་ལྟའི་སྐོར་དེ་རྒྱ་ནག་གི་ག་རེ་ཟེར་བ་དེ་ཕྱི་ལོགས་འགྲོ་བ་དེ་གདན་འདྲེན་བཅུག་དགོས་ཡ་གི་རྒྱུ་མཚན་འདི་ད་གཙོ་བོ་ག་རེ་རེད་ཟེར་ན། ང་ཚོ་བོད་ཀྱི་གནད་དོན་ཅིག་ཡོད་རེད་བ། བོད་ཀྱི་གནད་དོན་འདི་རྒྱལ་སྤྱིའི་རང་བཞིན་ཅན་དུ་གཏོང་མཁན་དེ་དེ་སུ་རེད་ཟེར་ན། དངོས་གནས་བཤད་ལ་སོང་ན་ང་ཚོ་བཙན་བྱོལ་ནང་ནས་ཡོང་ནས་བོད་པ། ནང་སྒོས་སུ་རྒྱལ་བ་རིན་པོ་ཆེ་དང་ང་ཚོ་གཞུང་དང་གཞུང་འབྲེལ་མ་ཡིན་པའི་ཚོགས་པ་འདི་གཙོ་བོ་བྱས་ཏེ་ང་ཚོ་བོད་ཀྱི་གནད་དོན་འདི་སྤྱི་དང་ནང་ཁོངས་ཀྱི་གནད་དོན་གཅིག་ཡིན་པ་དེ་རྒྱ་ཆེ་ལ་སོང་རྒྱལ་སྤྱིའི་རང་བཞིན་ཅན་གྱི་གནད་དོན་རེ་ཆགས་རེད། ཆགས་དེ་རྒྱ་མིའི་གཞུང་ལ་དཔེ་གནོན་ཤུགས་ཞེ་པོ་སྤྲད་དགོས་ཡོད་རེད། དེ་ཡིན་དུས་ཙམ་པ་རྒྱ་ནག་གི་ད་རྒྱལ་སྤྱིའི་རང་བཞིན་ཅན་དང་གནད་དོན་དེ་ཤུགས་ཆེ་རུ་མི་འགྲོ་བའི་ཆེད་དུ་ད་ཁོ་རང་གི་གང་ལྟར་ཀྱང་གང་ཐུབ་ཅི་ཐུབ་བྱས་ད་ནང་ནས་ཡོད་པ་དེ་བསད་མ་བཏང་། དེ་བསད་གཅིག་བཏང་སོང་ན་ད་དུང་མི་འབོར་མང་རུ་མང་རུ་སོང་ན་འཛམ་བུ་གླིང་ག་ས་ག་རུ་ཆེན་གང་འགྲོ་རེད་བ། ཆེ་སོང་ན་དེ་ནང་བཞིན་བོད་ཀྱི་གནད་དོན་དེ་ལ་རྒྱ་ཆེ་རུ་འགྲོ་མ་གཏོགས་རྒྱ་ཆུང་རུ་ཡོང་གི་ཡོད་མ་རེད། དེའི་རྒྱུ་མཚན་གཅིག་བྱས། ད་རྒྱུ་མཚན་གཉིས་པ་དེ་ག་རེ་ཟེར་ན། ད་ལྟ་ཡིན་ན་རྒྱ་ནག་གི་ག་རེ་ཟེར་བ་རེད། འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་སྤེལ་བཞིན་པ་སྐད་ཆ་རེད། ངོ་མ་ཡིན་ན་འཐབ་ཕྱོགས་གཅིག་གྱུར་འདི་ཧ་ཅང་གི་དེ་འདྲ་གི་ཤུགས་ཆེན་པོ་ཡོད་ཡ་དེ་རྒྱ་ནག་དམར་ཤོག་སྲིད་དབང་འདི་བཙུགས་པ་དང་དེ་མ་བཙུགས་སྔོན་ནས་འཐབ་ཕྱོགས་གཅིག་གྱུར་དེ་ཡོད་རེད། ཡིན་ན་དེ་བར་གཅིག་ནས་ཁོ་རང་འཐབ་ཕྱོགས་གཅིག་གྱུར་གྱི་ལས་དོན་དེ་དེ་སུ་ཅིག་ག་རེ་ཟེར་བ་རེད། ཅིག་ཁོའི་ཚད་ལ་མོ་དེ་དེ་སུ་མར་ཕབ་རེད། ད་དེང་སང་ཞི་ཅིན་ཕིང་གིས་དེ་ལ་འཐབ་ཕྱོགས་གཅིག་གྱུར་དེ་ལས་དོན་དེ་རྦད་དེ་ཡར་སོང་། ཀྲུང་དབྱང་དབུས་སྲིད་གཞུང་གི་ཆུ་ཚད་ཀྱི་རིམ་པ་དེ་ནང་སླེབས་ཚར། ད་དེ་ཡིན་དུས་ཙམ་པ་ཁོ་རང་ཚོས་དཔེ་དེ་ལ་དཔེ་རྩ་ཆེན་པོ་དང་ག་རེ་ཟེར་མཐོང་ཆེན་པོ་ཞེ་པོ་བྱེད་ཀྱི་ཡོད་རེད། དེའི་སྐབས་དེ་ལ་ཁོ་རང་འཐབ་ཕྱོགས་གཅིག་གྱུར་དེ་ག་རེ་ཟེར་ན། ད་ང་ཚོ་ཁོ་རང་གི་གཙོ་བོ་དམིགས་ཡུལ་དེ་ད་ང་ཚོ་བོད་ལ་མཚོན་པ་ཡིན་ན། བོད་ཕྱི་ལོགས་ནས་ཡོང་ནོ་འཐབ་ཕྱོགས་གཅིག་གྱུར་ཕྱི་ལོགས་ནས་ཡོད་པ་དེ་གང་ཐུབ་ཅི་ཐུབ་ཅིག་ནང་འགུག་ཡ། དཔལ་འབྱོར་དང་ཕྱོགས་གང་ཐད་ནས་ཅིག་སྐད་ཅིག་ལས་ད་ནང་འགུག་ཡ་དེ་གི་ཐབས་ཤེས་དེ་རེད་མ་གཏོགས་ནང་ནས་ཡོད་ཅོག་དེ་ཕྱིར་གཏོང་གི་ཡོད་མ་རེད། དེ་ཡིན་ཙམ་པ་ཁོ་ནང་ནས་ཡོད་པ་དེ་ཕྱིར་འགྲོ་འཇོག་མ་རེད་བ། དེའི་རྒྱུ་མཚན་དེ་ག་རེ་ཟེར་བ་དེ་ཕྱིར་སྐྱོད་ལ་དམ་དྲག་བྱེད་ཡ་དེ་གི་རྒྱུ་མཚན་གཙོ་བོ་དེ་དེ་གཉིས་ཡིན་རྒྱུ་རེད་ཟེར་བ། ད་འཐབ་ཕྱོགས་གཅིག་གྱུར་གཅིག་རྒྱལ་སྤྱིའི་རང་བཞིན་ཅན་གྱི་མི་འགྲོ། ལགས། ཐུགས་རྗེ་གནང་། དེ་ལ་ཡང་བསོད་བདེ་ལགས་ཀྱིས་ཡང་དེ་གནས་ཚུལ་འདི་ག་ལ་ཡང་ག་ལ་དེ་རྒྱ་མི་གཞུང་གིས་ཡིན་ན་ཡང་དེ་འདྲའི་བྱེད་དགོས་ཡ་དམ་དྲག་དེ་འདྲའི་བྱེད་དགོས་ཡ་རྒྱུ་མཚན་ག་རེ་གསུང་གི་ཡོད་ན། ད་དེ་རེད་བསམ་གྱི་འདུག་བོད་ནང་ནས་བོད་མི་ཚོ་བཙན་བྱོལ་ནང་བྲོས་ཡོང་ཡ་དེ་མང་པོ་ཅིག་གིས་ཕ་གིར་ཅིག་འཚོ་བ་མ་འཁྱོལ་བ་དང་ཅིག་ཟ་ཡག་འཐུང་ཡག་མེད་པ་བྱས་བྱས་དེ་འདྲས་བྲོས་ཡོང་པ་རེད་བསམ་གྱི་མི་འདུག་ད་ད་བར་དུ་ལོ་མང་པོ་དེ་ནང་བྲོས་ཡོང་པའི་བརྒྱ་ཆ་མང་ང་བྱས་ན། ཁོང་ཚོ་མང་པོ་ཅིག་བྲོས་ཡོང་ཡ་རྒྱུ་མཚན་ག་རེ་ཟེར་ན། སྤུ་གུ་ཆུང་ཆུང་ད་བོད་ནང་ལོགས་ལ་སོ་སོའི་ཅིག་བོད་ཀྱི་སྐད་ཡིག་སྦྱང་ཡ་དང་དེ་འདྲས་ཀྱི་གོ་སྐབས་མང་པོ་ཅིག་མེད་པ། ཨ་ནི་བོད་ནང་གི་སྤུ་གུ་ཆུང་ཆུང་དེ་ཚོ་ཅིག་རྒྱ་མིའི་སྤྱི་ཚོགས་ཀྱི་དེ་འདྲས་ཅིག་ནང་ནས་འཕྲོ་བརླག་མང་པོ་འགྲོ་གི་ཡོད་པ། དེ་འདྲས་ཅིག་ད་དེ་སྤུ་གུ་ཆུང་ཆུང་བྱས། གཉིས་པ་ད་ཅིག་ཆོས་ཕྱོགས་སྒང་ནས་བཤད་པ་ཡིན་པ་ཡིན་ན། ད་ཅིག་ཆོས་ཕྱོགས་དེ་ག་དུས་ཡིན་པ་ཡིན་ནའི་ཁོ་རྒྱུད་པ་འཛིན་དགོས་ཡ་ཅིག་རེད། ཆོས་ལུགས་སོ་སོ་སོས། ཨ་ནི་བོད་ནང་གི་ད་ང་རང་ཚོ་ཆོས་ལུགས་ཆེ་བ་ཁག་བཞི་གི་བླ་ཆེན་དེ་ག་ཚང་མ་བཙན་བྱོལ་ནང་ཡོད་རེད་མི་ཤེས། བོད་ནང་ཧ་ལམ་ཡོད་མ་རེད། ཧ་ལམ་བོད་ནང་ཆོས་ཀྱི་བརྒྱུད་པ་སྤེལ་ད་སྡོམ་པ་གཙང་མ་བྱས་བྱས་མར་གཅིག་སྤེལ་གཏོང་ཡིན་ད་རེ་ཟུང་རེ་ཟུང་མི་ཤེས། ཧ་ལམ་བོད་ལ་འདི་ཆོས་ད་མུ་མཐུད་ནས་མར་བརྒྱུད་འཛིན་ཐུབ་མཁན་དེ་ཡོད་མ་རེད། བྱས་ཙང་ཁ་ཅིག་ཆོས་ཕྱོགས་ཐོག་ནས་ཚུར་ཆོས་བྱེད་ག་ཞུ་ག་ཡོང་མཁན། ཁ་ཅིག་ཅིག་ཤེས་ཡོན་ཅན་ཡིན་པའི་ནས་ད་ཅིག་དངོས་གནས་ངས་བོད་མི་རིགས་ཐོག་ལས་ཀ་བྱེད་ཀྱི་ཡིན་བསམ་པའི་ནས་ཕ་གིར་ཅིག་རྒྱ་མིའི་སྲིད་བྱུས་ལ་བསྟུན་བྱས་ལས་ཀ་བྱེད་དགོས་ཡ་མི་ཤེས། སོ་སོ་ཤེས་ཡོན་སྦྱངས་ནས་དཔེར་ན་རྩོམ་འབྲི་མཁན་ར་བྱས་པ་ན་ད་རྩོམ་པ་པོ་ཟེར་དེ་ཁོ་རང་དབང་ཞེ་པོ་དགོས་ཀྱི་རེད། ཁོ་རང་གིས་ད་ཅིག་རྩོམ་ཡིག་གི་གནས་ཚུལ་དེ་འདི་འདྲ་སྟོན་དགོས་ཡ་དེ་འདྲ་ཅིག་ཕ་གིའི་ནང་སྟོན་ས་མེད་དུས་ཙམ་པ། གང་ལྟར་ཡང་ཕ་གིའི་ནང་ལ་ཅིག་བོད་མི་རིགས་ཆེད་དུ་བོད་སྤྱི་དང་ཨ་ནི་ཅིག་དེ་འདྲའི་གི་ཆེད་དུ་མང་པོ་ཅིག་གོ་སྐབས་མེད་ཙང་ཨ་དེ་ནས་ཚུར་བཙན་བྱོལ་ནང་ཡོང་གི་རེད། བཙན་བྱོལ་ནང་འབྱོར་ཚར་ནས་ཁོ་ཚོས་ཨ་ནི་ཅིག་བཙན་བྱོལ་ནང་ཁོ་ཚོ་དངོས་གནས་ཕ་གི་རྒྱ་ནག་ནང་གི་ད་བོད་ནང་བསྡད་པའི་སོ་སོའི་ད་མྱངས་པའི་འདི་གས་ཀྱི་དངོས་གནས་སོ་སོ་འཚོ་བ་དྲག་པོ་ཡོད་དུས་ཙམ་པ་བཙན་བྱོལ་ནང་ཡོང་ནས་ཁོ་ཚོས་ད་ཅིག་དེང་དུས་ཀྱི་ཤེས་བྱ་ཡོན་ཏན་སྦྱང་ཡག་ཨ་ནི་ཅིག་ཆོས་ཕྱོགས་ཐོག་ནས་སྦྱངས་ནས་ཨ་ནི་ཅིག་མི་འདི་གས་ཚུར་སླེབས་ཚར་ནས་དངོས་གནས་གྲུབ་འབྲས་ལྡན་པ་ཡག་པོ་ཞེ་པོ་ཡོང་གི་རེད། ད་དེ་ཚོ་ཅིག་རྒྱ་ནག་གཞུང་གིས་མཐོང་ཡོང་དུས་ཙམ་པ་དངོས་གནས་ཅིག་བཙན་བྱོལ་ནང་ལ་བོད་པ་དེ་ཚོས་ཅིག་བོད་ཀྱི་དངོས་གནས་རིག་གཞུང་དེ་ཚོ་བདག་པོ་རྒྱག་གི་ཡོད་པ་ཅིག་ཧ་གོ་བྱས། ད་རྒྱ་མིའི་སྲིད་བྱུས་ཁོ་བོད་ཀྱི་རིག་གཞུང་རྩ་མེད་བཟོ་ཡ་རེད་བ། ལའོ། དངོས་གནས་ད་དེ་འདྲ་ཅིག་བྱས་ཚུར་བཙན་བྱོལ་ནང་ལ་ཡོད་པའི་ཐོག་ནས་བོད་ནང་གི་གཞོན་སྐྱེས་དང་མང་པོ་ཅིག་བྱས་བྱས་བཙན་བྱོལ་ནང་སླེབས་དུས་ཙམ་པ་ད་དེ་ཚོས་དངོས་གནས་ཁོ་རང་བོད་ཀྱི་ད་གོང་དུ་ཞུས་པའི་རིག་གཞུང་རེད། ད་ཆོས་རེད། བདག་པོ་ཡག་པོ་ཅིག་རྒྱབ་དུས་ཙམ་པ་ཁོ་རང་ཚོ་དམིགས་ཡུལ་དང་པོའི་དམིགས་ཡུལ་དེ་ཚོ་ད་སྒྲུབ་མ་ཐུབ་ཡ་དེ་ཚོ་ཅིག་ང་རང་ཚོའི་ནུས་པ་ཉམས་བཅུག་ཡ་ཆེད་དུ་ད་དམ་དྲག་ཆེན་པོ་ཞེ་པོ་བྱེད་དགོས་རེད་བསམ་གྱི་འདུག་ལའོ། ཨ་ལེ། ད་སློབ་སྦྱོང་ད་བོད་ནས་ད་མི་མང་པོ་ཞིག་སློབ་སྦྱོང་བྱེད་ཡ་གི་ད་དེ་འདྲའི་མང་པོ་ཞིག་མར་ཕྱི་ལོགས་འགྲོ་དུས་དེ་ཡི་ད་འདི་ག་ལ་དམ་དྲག་བྱས་ཡ་ར། གཙོ་བོ་འདི་ག་ལ་སློབ་སྦྱོང་དང་འདི་ རེད། སློབ་སྦྱོང་ག་རེ་ཟེར་ན་རྒྱ་ནག་ནང་བོད་ཀྱི་བོད་ལ་བསྡད་པ་ཡིན་ན་སློབ་གྲྭ་མང་པོ་ཞིག་ད་བོད་ཀྱི་ས་ཆ་འདི་བོད་རང་སྐྱོང་ལྗོངས་ཟེར་མཁན་ར་ད་སི་ཁྲོན་ད་མཚོ་སྔོན་ག་ས་ག་ལ་དབྱེ་བ་རེད་བ། ས་ཆ་ཁག་ཅིག་ལ་བོད་ཡིག་སྦྱང་ས་ཡོད་པ། ས་ཆ་ཁག་ཅིག་ལ་བོད་ཡིག་མེད་པ། ཨ་ནི་ཅིག་ད་ག་འདྲ་རྒྱ་མིའི་རིག་གཞུང་རང་མི་ཤེས་ཅིག་བོད་པའི་རིག་གཞུང་རང་གི་སྦྱང་ས་དེ་འདྲའི་ཁོར་ཡུག་མེད་པ། ད་སྲིད་བྱུས་ཡི་འདྲ་མ་འདྲ་འགྱུར་བ་ཕྱིན་དེ་འདྲ་བྱེད་དུས་ཙམ་པ་བོད་མི་ཚོས་ད་ངའི་སྤུ་གུ་འདི་དངོས་གནས་ཅིག་བོད་མི་རིགས་བོད་པ་ཅིག་ཡོད་ན་བོད་མི་རིགས་ཀྱི་རིག་གཞུང་དང་སྐད་ཡིག་སྦྱང་དགོས་ཡ། ལྷག་པར་དུ་ཅིག་བོད་པ་ཡང་ཅིག་བོད་ཡིག་ཐོག་ནས་མ་ཟད་པའི་དབྱིན་ཇི་དང་ཚོ་ཡང་འཛམ་བུ་གླིང་གི་ཡིག་གལ་ཆེན་པོ་ཡིན་ཙང་བོད་ནང་ལོགས་ཏུ་བོད་པ་ཅིག་རྒྱ་ཡིག་གཙོ་བོ་བྱས་པའི་མི་ཤེས་སློབ་ཚན་དང་ཚོ་གལ་དེ་ཡོད་མ་རེད་བ། བྱས་ཙང་ཀ་འདི་འདྲས་ཀྱི་ཆེད་དུ་ཕ་མས་ད་སྤུ་གུ་དང་ཚོ་བཏང་ཡ་དང་ཚོ་འདི་འདྲས་ཞིག་རེད་སོང་། བདེ་ལྡན་ལགས་དྲི་བ་གཅིག་བདེ་ལྡན་ལགས་ལ་ག་རེ་ཆགས་ཀྱི་ལབ་ན་ད་ཡང་ད་ལྟ་ད་ང་ཚོ་རྒྱ་མིའི་གཞུང་གིས་ནི་བོད་ལ་དམ་དྲག་གི་སྲིད་བྱུས་དེ་ཡང་ད་བོད་པ་མི་ད་བོད་མི་ཡང་ད་རྒྱ་གར་ལ་བྲོས་བྱོལ་ཡོང་མཁན་གཅིག་པོ་མིན་པ་ཡང་ད་ས་ཆ་གཞན་པ་ལ་ཡང་བོད་ཀྱི་ས་ཆ་ཕྱི་ལོགས་ལ་ཡོད་པ་གཞན་པ་དེ་ཚོ་ལ་ཡང་དམ་དྲག་དེ་འདྲས་ག་འདྲས་གནང་གི་ཡོད་པ་ཅིག་ཡང་དེ་ག་འདྲས་ཡིན་པ་སྐོར་ལ་ཅིག་གསུང་རོགས་གནང་། རེད་རེད། ད་འདི་དམ་དྲག་ཟེར་ཡ་འདི་བྱེད་སྟངས་ཡིན་ན་ག་རེ་རེད་ཟེར་ན། རྒྱ་ནག་གི་གྲངས་ཉུང་མི་རིགས་སྒང་ལ་ཆབ་སྲིད་སྲིད་བྱུས་སྤེལ་སྟངས་དེ་མི་འདྲ་བ་རེད། དེའི་ནང་ལོགས་ནས་ཤིན་ཅང་དང་བོད་གཉིས་ཀ་ཡང་གྲངས་ཉུང་མི་རིགས་ནང་ནས་ཡང་ལོགས་ཀ་སྲིད་བྱུས་སྤེལ་སྟངས་ཅིག་རེད། དེའི་ནང་ན་ཡང་སྒོས་ཡང་བོད་ལ་ཡང་སྲིད་བྱུས་མི་འདྲ་བ་ཅིག་ཐ་ན་བོད་ཕྱི་དང་ནང་གཉིས་ཀ་ཡང་སྲིད་བྱུས་མི་འདྲ་བ་ཅིག་རེད། དེ་ནི་ཙམ་པ་ང་ཚོས་དམ་དྲག་ཟེར་དུས་ཙམ་པ། ང་ཚོས་ག་རེ་ཟེར་དགོས་རེད། འདི་ལ་ཅིག་ཁ་སྤུ་དང་མིག་སྤུ་གཉིས་ཀ་དབྱེ་འབྱེད་ཅིག་བྱེད་དགོས་འདུག་ཟེར་གྱི་འདུག་ངས། དེ་ག་འདྲ་ཅིག་དབྱེ་འབྱེད་བྱེད་དགོས་འདུག་ཟེར་ན། དཔེར་ན་ཆབ་སྲིད་ཁྱབ་ཁོངས། དཔལ་འབྱོར་ཁྱབ་ཁོངས། ཨ་ནི་རིག་གཞུང་ཁྱབ་ཁོངས། ད་ག་རེ་ཟེར་academic field, economic ག་རེ་ཟེར་sphere, ག་རེ་ཟེར་political sphere། ཁོ་རང་ཁོ་རང་ཁྱབ་ཁོངས་མི་འདྲ་བ་ཡིན་ན། སྲིད་བྱུས་ཡང་མི་འདྲ་བ་རེད། དེ་ཡིན་དུས་ཙམ་པ་ད་མདོར་བསྡུས་ནས་བཤད་ན་ཡང་ཁོ་སྲིད་བྱུས་དེ་ཡང་རྣམ་པ་གཅིག་རེད། གཅིག་པོ་དེ་ག་རེ་ཟེར་ན་ད་ང་ཚོས་ཀྱི་ལ་སེར་དང་རྒྱུག་པ་གཉེན་སྤྱོད་ཟེར། ད་carrot and stick policy ཟེར། གཉིས་ཆ་རྒྱན་དང་ཚིག་སྲིད་བྱུས་སྤེལ་ཡ་དེ་ད་ཁོ་རང་གི་དེ་ཆིང་རྒྱལ་རབས་དང་དེའི་གོང་ནས་ལས་ད་ལྟ་བར་དུ་ད་ཁོ་གྲངས་ཉུང་མི་རིགས་ཀྱི་སྲིད་བྱུས་ཆེ་ས་ནས་བཤད་སོང་ན་དེ་རེད། ཡིན་ན་ཞིབ་ཚགས་བཤད་སོང་ན་ཁོང་ཁྱབ་ཁོངས་མི་འདྲ། ཁྱབ་ཁོངས་མི་འདྲ་དེ་ག་རེ་ཟེར་ན་བོད་ནང་དང་ཕྱི་ནང་ག་ཡང་ཁོ་མི་འདྲ་ཅིག་རེད། གཙོ་བོ་དམ་དྲག་ཟེར་ཡ་དེ་དམ་དྲག་དེ་ང་རང་ལྟ་བུ་ཡིན་ན་ཁྱོན་ཡོངས་ཡང་དམ་དྲག་ཟེར་ན་ཞེ་དྲག་འཐད་པ་མི་འདུག་གང་འདྲ་ཞིག་ཟེར་ན་དཔལ་འབྱོར་ཁྱབ་ཁོངས་དེ་ཧ་ཅང་གི་དམ་དྲག་མ་རེད། གུ་ཡངས་དང་དེ་ལ་དཔེ་གཟིགས་སྐྱོང་ཞིབ་པོ་བྱས་པ་ཡོད་རེད། བོད་ཀྱི་ལས་དོན་བཞུགས་མོལ་ཚོགས་འདུ་ད་ལོ་སྤྱི་ཟླ་8པ་ད་རེས་26ནས་5བར་ལ་བཞུགས་མོལ་ཚོགས་འདུ་ཐེངས་དྲུག་པ་གི་ཐོག་ནས་ཁོ་དམིགས་བསལ་གྱི་ག་རེ་ཟེར་ན་བོད་རང་སྐྱོང་ལྗོངས་དང་ བོད་རིགས་ས་ཁུལ་གྱི་ཞིང་ཆེན་བཞི་གི་འགའ་ལ་དམིགས་བསལ་གྱི་ནོར་སྲིད་སྲིད་ཇུས་དེ་འདྲའི་ཁྲལ་བསྡུ་སྟངས། ཨ་ནི་མ་ཁུར་མ་དངུལ་འཇོག་སྟངས་གང་ག་བྱུང་ནས། དཔེར་ན་བོད་པ་གཅིག་གིས་ཁྱེད་རང་དཔལ་འབྱོར་ཕྱོགས་ནས་འཛུགས་སྐྲུན་བྱེད་ལ་ཞེ་པོ་བྱས་ན་ཁོ་རང་དཔེ་རྒྱབ་སྐྱོར་ཞེ་པོ་བྱེད་པ་རེད། ད་ཡིན་ན་ཅིག་ཆབ་སྲིད་ནང་འགོ་འགྲོ་ཡ་ན་པོ་དང་ཆབ་སྲིད་ལས་དོན་དཔེར་ན་དཔེ་དང་འདྲ་རེད། དེ་ནི་ཙམ་པ་ད་ངས་ཆབ་སྲིད་དང་རིག་གཞུང་གཉིས་ཀའི་ཐོག་ནས་ཡང་འདྲ་གི་མི་འདུག་ཟེར། དེ་ནང་བཞིན་ད་ཕྱི་ཉེ་དུས་འདི་ལ་སྐུ་ཞབས་པད་མ་འབུམ་ཨ་རི་ནས་འདི་ནས་པད་མ་འབུམ་མ་ཡོང་ཁོ་ད་བོད་ནང་དང་ད་ག་དེ་སོང་ཡང་འགྲོ་ཙམ་པ་ཁོ་རང་གི་ད་ཅིག་མཐོ་རིམ་མི་སྣ་འདྲ་པོ་དང་སྤྱིར་བཏང་གི་ཤེས་ཡོན་ཅན་དང་གང་ག་ཐུག་འཕྲད་བྱས་ཙམ་པ་ཁོ་རང་ཚོ་དཔེ་རིག་གཞུང་ཞིབ་འཇུག་ཨ་ཁ་ཌེ་མིག་ཕི་ལ་དེའི་ནང་གི་མི་སྣ་སྐད་ཆ་དྲིས་ལས་སོང་ན། ཁོ་ཚོས་དཔེ་བློ་ཁོག་ཆེན་པོ་སྐད་ཆ་བཤད་ཡ་འདུག་བཤད་ཀྱི་འདུག་ཟེར། ད་ཆབ་སྲིད་ཀྱི་ཚོར་བ་ཆེན་པོ་སྐད་ཆ་དེ་བཤད་ཀྱི་མི་འདུག་ཟེར། ཕྱིར་འཐེན་བྱེད་ཀྱི་འདུག་ཟེར། དེ་ཡིན་ཙམ་པ་ཁོ་ཆབ་སྲིད་དང་དཔལ་འབྱོར་གཉིས་ཀྱི་འདི་དབྱེ་འབྱེད་ཅིག་བྱས་ལས་བཤད་ན་ཡག་པོ་འདུག་ཟེར། དེ་ནང་བཞིན་ད་ཆབ་སྲིད་ཕྱོགས་ནས་དངོས་གནས་དྲང་གནས་ཀྱི་དན་དྲག་རེད། དཔལ་འབྱོར་ཐོག་ནས་དན་དྲག་མ་རེད། རྒྱབ་སྐྱོར་ཅིག་གུ་ཡངས་གཏོང་དགོས་རེད། དེ་རེད། དེ་ཡིན་ཙམ་པ་ང་ཚོས་ག་རེ་ཟེར་བ་རེད་ཟེར་ན། ད་འདི་དན་དྲག་འདི་བོད་ཕྱི་དང་ནང་གཉིས་ཀ་ཡང་འདུ་ཤེས་ལ་མི་འདྲ་བ་བྱས། བོད་ཕྱི་ལོགས་ལྟ་བུ་ཡིན་ན་ད་མང་ཆེ་བ་ད་འཐབ་ཕྱོགས་གཅིག་གྱུར་གྱི་ནང་འགོ་ནས་དེ་ཚོ་ཅིག་གུ་ཡངས་འདྲ་མོ་དང་དེ་སྐད་ཅིག་ཡོང་ན་མ་གཏོགས་ཕྱི་ལོགས་དེ་ཚང་མ་ཞིག་རྦད་དེ་དན་དྲག་རེད། དེ་ང་ཚོ་ག་རེ་ཟེར་བ་རེད། བོད་ནང་གཅིག་དང་རང་སྐྱོང་ལྗོངས་གཅིག་པུ་མ་རེད། བོད་ཕྱི་ནང་གཉིས་ཀ་ཁྱབ་ཀྱི་ཡོད་རེད་བསམ་གྱི་འདུག་རེད་རེད་ལགས། བསོད་རྡོར་ལགས་ལ་དེ་ཡང་དྲི་བ་ཅིག་ཁ་ཤས་ལབ་ན་ཡང་གལ་ཆེན་པོ་ཅིག 2008ནས་8 ཀྱི་རྗེས་ལ་ད་བོད་ནང་ལ་ཨ་ནི་རྒྱ་ནག་གཞུང་གིས་ད་བོད་མི་སྒང་ལ་ཨ་ནི་ད་སྲིད་ཇུས་དམ་དྲག་གི་སྲིད་ཇུས་དེ་ད་ཛ་དྲག་པ་བཏང་བ་ཡོད་དུས། ཨ་ནི་འདི་གིས་ད་དངོས་སུ་ནི་བོད་མི་རྣམས་ལ་ནི་ལྷིང་འཇགས་ཀྱི་ད་ཕན་ཐོགས་ག་ཚོད་ད་ཆེ་ཡོད་མེད་དེ་འདྲའི་སྐོར་ལ་ཅིག་གསུང་རོགས་གནང་། ད་ལྷིང་འཇགས་ཟེར་འདི། དངོས་གནས་ཅན་ལག་པ་གཅིག་གིས་ལྡོག་པ་ཡོང་ཡ་ཡོད་མ་རེད་བསམ་གྱི་འདུག་ག་རེ་ཟེར་ན། ལྷིང་འཇགས་ཟེར་དེ་ད་ཁོ་སྤྱི་ཚོགས་གཅིག་གི་ལྷིང་འཇགས་བཤད་དགོས་རེད་བ། དེ་བྱེད་དུས་ཁོ་གཞུང་དང་མི་མང་གཉིས་མཉམ་དུ་གཅིག་ད་མཐུན་པ་ཡིན་ན་ལྷིང་འཇགས། ག་རེ་ཟེར་ན་ད་དུས་ད་ལྟ་བར་དུ་59ལོ་ནས་བྱས་ད་དུས་ད་ལྟ་བར་དུ་བོད་ནང་ལྷིང་འཇགས་རྩ་བ་ཉིད་ནས་ཡོང་ཡོད་མ་རེད། གང་ལྟར་ཁོ་དུས་རིམ་མི་འདྲ་བ་དང་ཁོ་ངོ་རྒོལ་མ་འདྲ་བ་མི་ཤེས། ད་ལྷིང་འཇགས་མ་ཡོང་བ་གི་གཙོ་བོ་དེ་ག་རེ་ཟེར་ན། ང་རང་ཚོ་གཅིག་དམངས་གཙོའི་རྒྱལ་ཁབ་ཡིན་ན་རེད། དཔལ་འབྱོར་ཡར་རྒྱས་ཕྱིན་པའི་དེ་ཚོ་རྒྱལ་ཁབ་དེ་ཚོའི་ནང་ལྟོས་དང་གཞུང་དང་མི་མང་གཅིག་གཞུང་ནས་མི་མང་ལ་ཡག་པོ་བྱས་གཅིག་བྱས་པ་ཡིན་ན་རྒྱལ་ཁབ་དེ་ཚོ་ལྷིང་འཇགས། མི་མང་གི་ཁྲིམས་ག་ཚད་བཟོས་པ་ཡིན་ནའི་དེ་ཚོ་ག་ཚོད་རེད། ཁྲིམས་དེ་ཚོ་ད་སིང་ག་པོར་སོགས་དེ་ཚོ་ཁྲིམས་དམ་པོ་ཞེ་པོ་ཡོད་རེད། དེ་ལས་ཡིན་པ་ན་ཁྲིམས་དེ་ག་ཚང་མ་དུས་རྒྱུན་དུ་མི་མང་གི་འཚོ་བ་ལ་ཕན་པའི་ཁྲིམས་རྐྱང་རྐྱང་རེད་བ། དེ་མི་མང་གིས་སྲུང་བརྩི་ཞུས། དེ་འདྲས་བྱས་ཏེ་དེ་ཚོ་ལྷིང་འཇགས་པོ་ཞེ་པོ་ཡོད། ད་ཡིན་པ་ན་རྒྱ་ནག་གིས་ད་བོད་ལ་བྱས་པའི་ད་སྲིད་ཇུས་དེ་ཚོ་དཔེ་ཆ་བཞག་ན། རྒྱ་ནག་གིས་རྒྱ་ནག་ཁོ་རང་ཚོའི་ལུང་པའི་ནང་ཞིང་ཆེན་ཟིན་པ་དང་གྲངས་ཉུང་མི་རིགས། ལྷག་པར་དུ་གྲངས་ཉུང་མི་རིགས་ནང་ནས་ཨ་ནི་ཤར་ཏུར་ཀི་སི་ཐན། བོད་པ། ཨ་ནི་སོག་པོ་དེ་ཚོའི་ཐོག་ལ་འཛིན་པའི་སྲིད་ཇུས་རྦད་དེ་ལོགས་ཀ་རེད། དེའི་ནང་ནས་བོད་པ་དང་ཤར་ཏུར་ཀི་སི་ཐན་དེ་ཚོ་ད་འཛིན་པའི་སྲིད་ཇུས་དེ་ཚོ་ད་ཅིག་ཞེ་པོ་ཅིག་དྲག་པོ། དཔེ་ཆ་བཞག་ན་རྒྱ་ནག་གི་གྲོང་ཁྱེར་ག་འདྲ་ཅིག་ན་བོད་ག་ཚོད་རེད། རྒྱ་ནག་གི་རྒྱལ་དར་ཡར་བཙུགས་དགོས་ཀྱི་ཡོད་མ་རེད་མི་མང་གིས། ཡིན་པས་ན་བོད་ལ་དེ་ཚོ་དགོན་པ་དེ་ཚོ་ན་ད་རྒྱལ་དར་བཙུགས་དགོས་ཡ་བཙན་བཀའ་བཏང་ཡ། ད་གང་ལྟར་དཔེ་མཚོན་ད་ངས་ད་རེས་ཀྱི་དུས་ཚོད་ཐོག་ནས་མང་པོ་ཅིག་དེ་དུས་ཚོད་ཐོག་ནས་ཞུ་ཐུབ་ཡ་མི་འདུག་བྱས་ཙང་ཀ་ལྷིང་འཇགས་ཟེར་དེ་ཡོང་ཡ་མེད་པ་ཅིག་རྒྱ་ནག་གིས་ཅིག་ད་ལྟ་བོད་དེ་རྒྱ་ནག་ཁོ་རང་ཚོའི་ཅིག་མངའ་ཁོངས་ཡིན་པ་གང་ཅིག་ལས་ཁོ་རང་ཚོའི་བོད་མི་དེ་ག་ལ་སོ་སོ་རྒྱ་ནག་གི་མི་ནང་བཞིན་བརྩི་གི་ཡོད་མ་རེད། མ་བརྩི་བ་བྱས་ཅིག་དེ་དབྱེ་བ་ཞེ་པོ་ཅིག་དཔལ་འབྱོར་ཟུར་ཕུད་བྱེད་ཡ། ཆབ་སྲིད་ཀྱི་ཐོག་ནས་རྡུང་རྡེག་བཏང་ཡ། ད་དེ་འདྲས་མང་པོ་ཅིག་བྱེད་དུས་ཙམ་པ་ཨ་ནི་ལྷིང་འཇགས་ཟེར་དེ་ཡོང་ཐུབ་ཡ་མེད་པ། ད་ངས་དཔེ་མཚོན་རྡོག་རྡོག་ཅིག་ཞུས་པ་ཡིན་ན། བོད་ནང་གི་རྩོམ་པ་པོ་ཅིག་གིས་ཨ་ནི་གསང་བའི་ཐོག་ནས་ད་ལྟ་བོད་ནང་རང་ལུས་མེར་སྲེག་བཏང་མཁན་མང་ཤོས་རྔ་པ་གྲོང་ཁྱེར་གྱི་དགོན་པའི་སྐུ་ཞབས་ཁ་ཤས་ཅིག་ལ་ཁོང་ཚོ་གསང་བའི་ཐོག་ནས་བཅར་འདྲི་བྱས་པ་རེད། བཅར་འདྲི་བྱས་པའི་ནང་དོན་དེ་གའི་ཨ་ནི་ཅིག་མིང་དངོས་སུ་མ་སྟོན་པ་བྱས་བྱས་ཅིག་གསང་མིང་བེད་སྤྱོད་བཏང་བྱས་དེ་དྲ་རྒྱའི་སྒང་སྤེལ་བ་རེད། དེ་ནང་སྐུ་ཞབས་ཅིག་གིས་ལན་ག་རེ་བརྒྱབ་པ་རེད་ཟེར་ན། ང་ཚོ་མི་རེད། ང་ཚོ་ཚུར་ཡག་པོ་བྱས་ན་ང་ཚོས་ཕར་ཡག་པོ་བྱེད་ཀྱི་རེད། ང་ཚོ་ཚུར་སྡུག་པོ་བཏང་ན་ང་ཚོས་ཡང་ད་ག་ནང་བཞིན་བྱེད་ཀྱི་རེད། ག་རེ་ཟེར་ན་རྔ་པའི་གྲོང་ཁྱེར་ནང་གི་ད་གྲོང་ཁྱེར་སོགས་རེད། ས་གནས་ཀྱི་སྤུ་གུ་ཆུང་ཆུང་དགོན་པའི་ནང་གི་གྲྭ་པ་ཆུང་ཆུང་དེ་ཚོས་ད་དུས་རྒྱུན་རྩེད་མོ་རྩེ་དུས་ནས་ཨ་ནི་ཅིག་རང་ལུས་མེར་སྲེག་བཏང་ཡ་སོགས་རོགས་རོགས་དེ་རྒྱ་ནག་ངོ་རྒོལ་བྱས་ད་རྩེད་མོ་རྩེ་ཡ་འདྲས་ཆགས་བསྡད་པ་རེད། བྱས་ཙང་རྡོག་རྡོག་ངས་ག་རེ་ཞུ་ཡ་ཟེར་ན་ལྷིང་འཇགས་ཟེར་དུ་དགོས་པ་དངོས་གནས་ཅིག་སོ་སོའི་སྤྱི་དམངས་ཡིན་པ་ཅིག་ལ་ངོས་ཟིན་པའི་ཐོག་ནས་ཨ་ནི་ཅིག་ ཆབ་སྲིད་ཀྱི་ཐོག་ནས་ད་རྡུང་རྡེག་ཅིག་རྒྱ་ནག་གྲོང་ཁྱེར་གཞན་ལ་མ་བཏང་ཡ་གཅིག་མཚུངས་བྱས་པ་ཡིན་ན་ཨ་ནི་ལྷིང་འཇགས་དངོས་གནས་ཡོང་གི་རེད། མི་ཤེས་གཞན་ཅིག་དྲག་པོ་ཞེ་པོ་ཅིག་བྱས་ཨ་ནི་དེ་ག་མི་མང་ལྷིང་འཇགས་ཡོང་ཡ་དེ་ཁག་པོ་ཞེ་པོ་ཅིག་རེད་བསམ་གྱི་འདུག་ལགས། ཐུགས་རྗེ་གནང་སོང་། ད་ལ་ཡང་བདེ་ལྡན་ལགས་ལ་དྲི་བ་ཅིག་དེ་ཆགས་ཀྱི་འདུག་ད་རྒྱ་མིའི་གཞུང་གི་འོག་ལ་ཡོད་ནས་ནི་ད་ལྟ་ད་བོད་རང་སྐྱོང་ལྗོངས་གཅིག་པུ་མིན་པ་ཡང་བོད་ཀྱི་དེ་ད་རང་སྐྱོང་ལྗོངས་ཀྱི་ཕྱི་ལོགས་ལ་ཡོད་པའི་ས་ཁུལ་མང་པོ་ཅིག་ལ་ད་བོད་པའི་གནས་ས་གི་ས་ཁུལ་མང་པོ་ཅིག་ལ་ཨ་ནི་ད་ལྟ་ད་རྒྱ་མིའི་གཞུང་གི་དམ་དྲག་བྱེད་པ་འདི་ད་གཙོ་བོ་ག་རེར་མཚུངས་ཀྱི་ཡོད་ན་དེ་ཅིག་སྐོར་ལ་ད་བདེ་ལྡན་ལགས་ཀྱི་དགོངས་ཚུལ་རེ་གསུང་རོགས་གནང་། དེ་ད་ང་ད་ལྟ་གོང་ནས་ཞུས་པ་ནང་བཞིན། རྒྱ་ནག་གིས་བོད་ཀྱི་ཐོག་དམ་དྲག་བྱེད་ཡ་འདི་ལ་དབྱེ་འབྱེད་ཅིག་བྱས་ཡོང་བ་ཡིན་ན་གཙོ་བོ་ཆབ་སྲིད་ཀྱི་ཁྱབ་ཁོངས་ཁོ་རང་ནས་དམ་དྲག་བྱེད་ཀྱི་ཡོད་རེད་པ། དེ་ཡིན་ཙམ་པ་ཆབ་སྲིད་ཁྱབ་ཁོངས་དེའི་ནང་ལོགས་ནས་ཡང་རྒྱ་ནག་གིས་བཤད་བསྡད་པ་དེ་ག་རེ་ཟེར་ན་ད་ངས་ངོ་མ་ཟིག་ནས་བཤད་ཀྱི་འདུག་བོད་ལ་གནད་དོན་མེད་ཟེར། གནད་དོན་དེ་ཏཱ་ལའི་བླ་མ་གི་མདུན་ལམ་ཐག་གཅོད་རྒྱུ་གི་དེ་གི་སྐད་ཆ་དེ་ཅིག་བཤད་ལེན་དགོས་རེད། ད་ལྟ་ཡིན་ན་རྒྱལ་བ་རིན་པོ་ཆེ་གི་དགུང་གྲངས་ཁོ་མཐོ་རུ་སོང་སོང་གི་དེ་དང་བསྟུན་ནས་རྒྱ་ནག་གིས་ད་བོད་ཀྱི་གནད་དོན་འདི་ལ་ད་གང་ལྟར་ཀྱང་ཁོ་རང་ཐབས་ཤེས་ཐད་ནས་ད་ཅིག་ཉིན་པར་ཞག་རྒྱུན་ཅིག་ལས་ད་ཧར་ནན་ཅིང་ཅིག་དེ་ནས་ག་རེ་གོ་རེ་ཅིག་ལས་དོ་སི་ཕ་ཅིག་འཇོག་ཡ་གི་ངས་དེ་ན་དེ་འདྲ་གི་ད་ལན་སོང་ཐག་མི་ཆོད་ལ་ད་དུང་ག་རེ་གོ་རེ་ཅིག་ཡ་གི་དེ་དེ་ཚང་བཤད་ཅིག་མིན་འགྲོ་ཟེར་ལས་དེ་འདྲ་ཅིག་ཚང་གི་མེད་འགྲོ་བསམ་གི་འདུག་ད་ངོ་མ་ཡིན་ན་ཏེང་ཞའོ་ཕིང་ཁོ་རང་གི་དེ་འདྲ་ཅིག་ལབ་མྱོང་བ་རེད་བསམ་གི་འདུག་དཔེར་ན་ཐའེ་ཝན་གྱི་གནད་དོན་ཐག་གཅོད་དགོས་ན་ང་ཚོས་ནུབ་ཕྱོགས་ཀྱི་སྟོབས་ལྡན་རྒྱལ་ཁབ་ལ་ཁ་གཏད་རྒྱག་ཐུབ་ཙམ་པ་ཐའེ་ཝན་རང་བཞིན་གྱི་མེས་རྒྱལ་གྱི་པང་ལ་ལོག་ཚར་རེད་ཟེར། ད་སྟོབས་ལྡན་རྒྱལ་ཁབ་དེ་ག་རེ་ཟེར་བ་རེད་ཟེར་ན་ཨ་མེ་རི་ཀ་བྱེད་དགོས་རེད། ཨ་མེ་རི་ཀ་གིས་ཐའེ་ཝན་མཐའ་གཅིག་ཏུ་སྲུང་སྐྱོབ་བྱེད་བསྡད་རེད་བ། གལ་ཏེ་རྒྱ་ནག་གིས་ཨ་མེ་རི་ཀ་ཁ་གཏད་རྒྱག་ཐུབ་ཙམ་པ་ཐའེ་ཝན་ཁོ་རང་རང་བཞིན་གྱི་མེས་རྒྱལ་གྱི་པང་ལ་ལོག་གི་རེད་ཟེར། དེ་བཞིན་བོད་ཀྱི་གནད་དོན་དེ་ཡང་ག་རེ་ཟེར་ན་ཏཱ་ལའི་བླ་མ་སོང་ཚར་སྒང་ལ་བོད་ཀྱི་གནད་དོན་དེ་རང་བཞིན་ཡལ་འགྲོ་གི་རེད་ཟེར། ཏེང་ཞའོ་ཕིང་དེ་འདྲ་གི་ད་ཅིག་ག་རེ་ཟེར་བ་ཆབ་སྲིད་ལུང་བསྟན་འདྲ་པོ་ཅིག་བྱས་རེད་ཟེར་འདུག་ད་ང་ཚོས་ལྟ་ཚུལ་ལ་དཔེར་ན་ཐའེ་ཝན་གྱི་གནད་དོན་དེ་ཧ་ལམ་ཅིག་འདྲ་བོ་འདྲ་བོ་འདུག་དཔེར་ན་ཨ་མེ་རི་ཀ་ཁ་གཏད་ཅིག་ད་ལྟ་ཚོད་བྱས་ན་ཐའེ་ཝན་གྱི་སྲུང་སྐྱོབ་བྱས་ནས་མེད་ནས་ཆགས་ན་དེ་རང་བཞིན་གྱི་རྒྱ་ནག་ས་མི་འཁོར་རང་འཁོར་ད་སོང་ལ་མ་ཡིན་ཅིག་དགའ་རོགས་ཆགས་ཚར་བ། ད་གནད་དོན་གཉིས་པ་དེ་བོད་ཀྱི་གནད་དོན་དེ་རྒྱལ་བ་རིན་པོ་ཆེ་སོང་ཚར་ལ་ཁོ་ཚོས་བོད་ཀྱི་གནད་དོན་དེ་ཡལ་ཚར་བ་རེད་ཡལ་འགྲོ་གི་རེད་ཟེར་ཡ་དེ་ཕལ་ཆེར་ཏེང་ཞའོ་ཕིང་གི་དེ་ནོར་འཁྲུལ་གྱི་དུས་བབ་དང་གནད་དོན་ལ་ཁོ་གི་ནོར་འཁྲུལ་གྱི་ཚོད་དཔག་ཅིག་མིན་འགྲོ་ཟེར་གི་འདུག་དེ་ག་འདྲ་ཞིག་ཟེར་ན་ད་ལྟ་བོད་ནང་ལོགས་ནས་ན་གཞོན་མི་རབས་གསར་པ་དེ་ལ་མི་རིགས་ཀྱི་ལ་རྒྱ་དང་མི་རིགས་ཀྱི་སེམས་ཤུགས་མི་རིགས་ཀྱི་འདུ་ཤེས་འཛིན་སྟངས་རྦད་དེ་ཤུགས་ཆེན་པོ་ཞེ་པོ་ཅིག་དེ་ག་རེ་ཟེར་ན་ངའི་བསམ་བློ་ནང་ནས་དེ་ང་ཚོ་མི་རིགས་འདི་གི་མ་འོངས་པ་གི་ག་རེ་ཟེར་དགོས་རེ་བ་གཅིག་དང་འགུལ་ཤུགས་གཅིག་རེད། གལ་ཏེ་མི་རིགས་གཅིག་ལ་ལ་རྒྱ་དང་དེ་འདྲ་གི་འདུ་ཤེས་གཅིག་མེད་པ་ཡིན་ན། ཆོས་དང་རིག་གཞུང་གང་འདྲ་གི་རྩ་ཆེན་པོ་ཡོད་ན་བདག་པོ་རྒྱག་གི་མ་རེད། ཁོ་རང་དེ་ཨིན་ཊ་རེ་སི་ཊིང་ག་རེ་ཟེར་དགོས་རེད། སྤྲོ་བ་ཡོད་མ་རེད་བ། སྤྲོ་བ་མེད་དུས་ཙམ་པ་ཁོ་ཡིག་བཞག་གི་རེད། ཡིག་བཞག་ན་མི་རིགས་གཅིག་ཉན་ཆེད་དེ་རིག་གཞུང་ནས་འགྲོ་དགོས་རེད། རིག་གཞུང་དེ་འཛིན་དགོས་ན་མི་རིགས་དེ་ལ་སེམས་དེ་མི་རབས་གསར་པ་ལ་སེམས་ཤུགས་གཅིག་དང་ལ་རྒྱ་དགོས་འདུག་དེ་ཡོད་པ་ཡིན་ན་ང་ཚོ་མ་འོངས་པ་གི་རེ་བ་གཅིག་རེད་ཟེར། དེ་ནང་བཞིན་ད་ག་རེ་རེད་ཟེར་ན་ད་ལྟ་ང་ཚོས་ད་དུང་སེམས་ཁྲལ་བྱེད་མི་དགོས་ཡ་གཅིག་དེ་ག་རེ་ཟེར་ན་བོད་ཀྱི་ནང་ལོགས་ནས་དཔལ་འབྱོར་ཡར་རྒྱས་ཞེ་པོ་གཏོང་དགོས་རེད། དཔལ་འབྱོར་ཡར་རྒྱས་བཏང་བ་དེ་ཡག་པོ་ཅིག་རེད། དེ་སྣང་ཚུལ་ཡག་པོ་ཅིག་རེད་ཟེར་གི་འདུག་ག་འདྲ་བྱས་ཟེར་ན། བོད་ཀྱི་ནང་ལོགས་ནས་དཔལ་འབྱོར་གྱི་རྨང་གཞི་ཡག་པོ་ཅིག་ཡོད་པ་ཡིན་ན། ཁོ་རང་ང་ཚོ་ཆོས་དང་རིག་གཞུང་། རིག་གནས་སློབ་གསོ་གི་བྱ་གཞག་འདི་ཡར་རྒྱས་གཏོང་ཐུབ་པ་ལ་ཤུགས་ཆེན་པོ་ཕན་ཐོགས་ཆེན་པོ་ཡོང་གི་རེད། རིག་གནས་སློབ་གསོ་དང་རིག་གཞུང་བདག་པོ་རྒྱག་ཐུབ་པ་ཡིན་ན་རང་བཞིན་གྱི་ཆབ་སྲིད་ནང་ང་ཚོས་མགོ་ཚོས་ཡ་དང་ཆབ་སྲིད་བདག་པོ་རྒྱག་ཐུབ་ཡ་དེ་དེའི་ཐོག་དེ་ཕན་ཐོགས་ཆེན་པོ་ཡོང་གི་རེད། དེ་ཡིན་ཙམ་པ་དེང་དུས་ཀྱི་ང་ཚོ་དཔལ་འབྱོར་ཟེར་ཡ་འདི་བྱ་གཞག་ཡོད་ཚད་ཀྱི་རྨང་གཞི་ཅིག་ཡིན་དུས་ཙམ་པ་བོད་ནང་ནས་དཔལ་འབྱོར་ཡར་རྒྱས་དང་རྒྱ་ནག་གི་ཤུགས་ཆེན་པོ་གཏོང་བ་ལ་གཏོང་དགོས་རེད། དེ་ཡི་སྟེང་ཁོ་རང་ཚོས་བོད་དེ་ལྷིང་འཇགས་བཟོ་གི་ཡིན་ཟེར་བ་རེད། དེ་ཡིན་ན་ཡང་ངས་བལྟས་སོང་ན་དེ་ང་ཚོ་མ་འོངས་པ་གི་རིག་གཞུང་མ་འོངས་པ་གི་ཆབ་སྲིད་ཕྱོགས་གང་ཐད་ནས་རྨང་གཞི་བརྟན་པོ་ཅིག་དཔལ་འབྱོར་ཐོག་ནས་འདང་ཐུབ་ཀྱི་རེད་ཟེར་གྱི་འདུག་ལགས། དེ་ལ་ཐུགས་རྗེ་གནང་། ཡང་བསོད་རྡོར་ལགས་ལ་དྲི་བ་དེ་ད་ག་རང་ཡིན་ནི། ཡང་ད་རང་སྐྱོང་ལྗོངས་ད་བོད་རྒྱ་མི་གཞུང་གིས་ད་དམ་དྲག་བྱས་པའི་ད་རང་སྐྱོང་ལྗོངས་གཅིག་པུ་མིན་པ་བྱས་ཡང་ས་ཆ་གཞན་པ་ཕྱི་ལོགས་ད་བོད་ཀྱི་ས་ཁུལ་ཕྱི་ལོགས་ཡོད་པ་དེ་ཚོ་ལ་ཡང་ད་དམ་དྲག་བྱེད་པའི་རྒྱུ་མཚན་རོ་ཞིག་དེ་ད་ག་འདྲ་རུ་གསུངས་ཏེ་གསུངས། ད་དེ་ཡང་ཡར་ལོ་རྒྱུས་དེ་ལོག་ན་བསམ་གྱི་འདུག་ག་རེ་ཟེར་ན་རྒྱ་ནག་གཞུང་ནས་ད་རྒྱ་མི་དམར་པོའི་གཞུང་གིས་ད་བོད་དེ་ཁ་བྲལ་བཏང་ཡ་བོད་མི་རིགས་དེ་རྩ་མེད་བཏང་ཡ་ད་དེ་དམིགས་ཡུལ་དང་སྲིད་ཇུས་དེ་ད་ཐོག་མ་རང་ནས་ཡོད་པ་རེད། དེ་བྱས་བྱས་ད་50ང་གྲངས་ནས་བྱས་ཡ་བོད་ནང་བཙན་འཛུལ་བྱས་ཚར་ནས་ཨ་ནི་བོད་རང་སྐྱོང་ལྗོངས་ཟེར་བ་ད་བཅིངས་འགྲོལ་བཏང་བ་ཡིན་བྱས་བྱས་གང་ལྟར་ཡང་བོད་རང་སྐྱོང་ལྗོངས་ཟེར་མཁན་རེད་ད། མཚོ་སྔོན་ཞིང་ཆེན་ཟེར་མཁན་རེད་ད། ཡང་བོད་པའི་ས་ཆ་ཁག་ཅིག་ཡུན་ནན་དང་ སི་ཁྲོན་དང་ཀན་སུའུ་འདི་འདྲའི་ནང་ཁ་འཐོར་བྱས། ད་གང་ལྟར་བོད་གོང་བུ་གཅིག་སྒྲིལ་འདི་རྦད་དེ་ད་འཐོར་བཤིག་བཏང་ཡ་ཆེད་དུ་འདི་འདྲ་བྱས་བྱས་སྲིད་ཇུས་བྱས་བྱས་ད་ད་ལྟ་བར་དུ་ལག་བསྟར་བསྟར་བཞིན་པ་རེད། ད་ལག་བསྟར་བཏང་ཡ་འདི་གཅིག་བོད་པ་གོང་དུ་ཞུས་པའི་བོད་པའི་གོང་བུ་གཅིག་གྱུར་ད་བོད་པ་ཟེར་དུས་ཁོ་རང་རྩ་མེད་བཏང་ཡ་ཆེད་དུ། ད་དེ་འདྲ་བྱས་པའི་སྐབས་ལ་ཨ་ནི་སྲིད་ཇུས་འདི་འགྲོ་དང་འགྲོ་བཞིན་པའི་ཐོག་ནས་ཨ་ནི་ཅིག་ག་དུས་ཡིན་ནའི་ང་རང་ཚོས་ཅིག་ད་དེ་དབུས་བོད་མིའི་སྒྲིག་འཛུགས་རེད། ང་རང་ཚོས་ཅིག་དབུ་མའི་ལམ་གྱི་སྲིད་ཇུས་ཀྱི་ནང་དོན་སོགས་རེད། དོན་དག་གལ་ཆེ་ཤོས་ཅིག་ཨ་ནི་བོད་ས་མཐོའི་ཐོག་ལ་གནས་པའི་བོད་མི་ཡོངས་རྫོགས་ཨ་ནི་ཅིག་འཛིན་སྐྱོང་གཅིག་འོག་ལ་གནས་དགོས་ཀྱི་འདུག་ས་དེ་ད་ང་ཚོས་གཙོ་བོ་ནན་བཤད་བྱེད་དགོས་ཡ་དེ་དེ་ཡང་རྒྱུ་མཚན་ཆེན་པོ་ཡོད་པ། དེ་ཡིན་དུས་ཙམ་པ་ད་རྒྱ་མིས་དེ་གནད་འགག་ཞེ་པོ་ཅིག་སྔ་ས་ནས་ཐོན་བྱས་ཁ་བྲལ་གཏོང་གི་ཡོད་རེད། ང་ཚོས་དེ་གནད་འགག་ཅིག་ཐོན་བྱས་ཅིག་ཁོ་རེ་ད་འཛིན་སྐྱོང་གཅིག་འོག་ལ་གནས་དགོས་ཡ་དེ་གལ་ཆེན་པོ་བརྩི་གི་ཡོད་རེད། དེ་འདྲ་ཡིན་དུས་ཙམ་པ་ད་རྒྱ་ནག་གི་གོང་དུ་ཞུས་པ་ནང་བཞིན་དུས་ཅིག་ཞིང་ཆེན་མ་འདྲ་ཁོ་ན་ཅིག་ཁ་བྲལ་མང་པོ་ཅིག་བཏང་ཡོད་རེད། དེ་ལས་ཡིན་པ་ཡིན་ནའི་ཅིག་ད་ལོ་50 60་ལྷག་ཙམ་ཅིག་ནང་སྲིད་ཇུས་དེ་ཁོ་ཚོས་ག་ཚད་དེ་བྱས་པ་དོན་འཁྱོལ་བྱུང་ཐུབ་པ་མ་རེད། དོན་འཁྱོལ་བྱུང་མ་ཐུབ་པའི་ཐོག་ལ་ཁོ་ཚོས་ད་ཡང་ནས་ཡང་དུ་བསྐྱར་ཞིབ་བྱས་བསྐྱར་ཞིབ་བྱས་ནས་ཧ་གོ་ནས་ཨ་ནི་ཅིག་ད་དེང་གི་བསྟན་འཛིན་བདེ་ལྡན་ལགས་ཀྱིས་གསུངས་པའི་བོད་ཀྱི་ལས་དོན་བཞུགས་མོལ་ཚོགས་འདུ་ཟེར་ཅིག་ད་ད་ལྟ་བར་དུ་ཐེངས་མ་དྲུག་ཚོགས་པ་རེད། སྔོན་མའི་ནང་གི་ཐེངས་མ་དང་པོ་ནས་བྱས་བཞི་པ་དེ་ཚང་མ་ད་བོད་རང་སྐྱོང་ལྗོངས་ཟེར་བ་འདི་གཅིག་པུ་རེད་མི་ཤེས། བོད་རང་སྐྱོང་ལྗོངས་ཟེར་ཕུད་པའི་བོད་པའི་ས་ཁུལ་གཞན་དག་ལ་ཅིག་ཁྱབ་ཀྱི་ཡོད་མ་རེད། ད་2008་ནང་ལོགས་ནས་བོད་ཆོལ་ཁ་གསུམ་ཡོངས་ལ་བོད་མིའི་ཞི་བའི་ངོ་རྒོལ་ད་ད་ལྟ་བར་དུ་བྱུང་བ་རེད། ལྷག་པར་དུ་2008་ནས་ད་ལྟ་བར་དུ་གི་ད་རང་ལུས་མེར་སྲེག་ཡིན་ནའི་འདྲ། ཅིག་ད་གཞན་དག་གིས་ཁྲོམ་སྐོར་བྱས་པའི་རེད། ངོ་རྒོལ་དེ་ག་ཚང་མ་མི་འབོར་རེད། དུས་ཚོད་གང་ཅིའི་ཐོག་ནས་བོད་རང་སྐྱོང་ལྗོངས་ལས་ལྷག་པའི་བོད་མི་ས་ཁུལ་གཞན་དག་ནས་ཐོན་ཡོང་གི་ཡོད་རེད། ད་དེ་འདྲ་ཅིག་ཐོན་ཡོང་དུས་ཙམ་པ་རྒྱ་ནག་ནས་ཅིག་ཧ་གོ་བྱས་ཨ་ནི་ཅིག་བོད་ཀྱི་ལས་དོན་བཞུགས་མོལ་ཚོགས་འདུ་ཐེངས་ལྔ་པ་དྲུག་པ་དེ་གའི་ནང་ལོགས་ཨ་ནི་བོད་མི་ས་ཁུལ་གཞན་དག་གནས་པ་དེ་གའི་མཉམ་དུ་ཚོགས་བྱས་ད་དེ་འདྲ་བྱེད་དགོས་ཀྱི་ཡོད་རེད། བྱས་ཙང་ངས་ཡང་ད་གོང་དུ་ད་དེ་རིང་ང་ཚོ་བརྗོད་གཞི་གཙོ་བོ་དེ་གཅིག་ད་ཅིག་བོད་རང་སྐྱོང་ལྗོངས་ཕར་ཕུད་པའི་ཨ་ནི་བོད་མི་ས་ཁུལ་གཞན་དག་ལ་ད་ཅིག་དམ་དྲག་གཏང་གི་ཡོད་པ་དེ་གནས་ཚུལ་དེ་དངོས་གནས་བྱས་ན་ཅིག་ང་རང་ཚོ་ད་སེམས་སྐྱོ་དགོས་ཡ་ད་བློ་ཕམ་དགོས་ཡ་དེ་འདྲས་ཅིག་རེད། ཡིན་པ་ཡིན་ནའི་ངས་ཡང་བསམ་བློ་གཞན་དག་ཞིག་བཏང་པ་ཡིན་ན་ཨོ་གཅིག་བྱས་ན་ང་རང་ཚོས་དེ་ཡང་བཟང་ངན་ཕྱོགས་གཅིག་ལ་ག་རེ་ཟེར་ན་བོད་ཀྱི་གནད་དོན་ཟེར་དེ་བོད་རང་སྐྱོང་ལྗོངས་མ་ཡིན་པ་བོད་མི་རྩམ་ཟན་ཡོངས་ལ་ཡིན་པ་ཅིག་དེ་བྱེད་དུས་ཙམ་པ་ད་ཁོང་ཚོ་སྲིད་ཇུས་འདི་ག་སོ་རེད་ཁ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 ་བྱེད་མ་ཐུབ་པ་བོད་མི་སྤྱི་ལ་ག་སོ་རེད་མཉམ་དུ་བྱེད་དགོས་ཀྱི་ཡོད་པ་འདི་འདྲ་ཅིག་ད་བཟང་ཕྱོགས་ག་ནས་ཡང་འདི་འདྲ་ཅིག་ངས་གོ་བ་ལེན་གྱི་ཡོད། ལགས་སོ། ཐུགས་རྗེ་གནང་ཚོགས་གཙོ་ལགས། ཨ་ནི་ད་མཚམས་འདི་ལ་ང་ཚོ་ད་རིང་གི་དྲ་བརྙན་གླེང་སྟེགས་ཀྱི་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ད་རིང་གི་ད་བརྗོད་གཞི་གཙོ་བོ་ནི་ང་ཚོ་ད་བར་ལམ་དུ་ད་བོད་ནས་བྲོས་བྱོལ་དུ་བྱོན་པའི་བོད་མིའི་གྲངས་འབོར་ཉུང་དུ་འགྲོ་བའི་འདི་རྒྱབ་ལྗོངས་ཀྱི་རྒྱུ་མཚན་གང་འདྲ་ཅིག་ཡིན་པའི་སྐོར་ལ་དེ་ང་ཚོ་བཀའ་མོལ་ཞུས་ཚར་བ་ཡིན། ད་རིང་གི་བཀའ་མོལ་ནང་ལ་མཉམ་ཞུགས་གནང་མཁན་གཙོ་བོ་དེ་ནི་ཨ་ནི་ད་བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་ཀྱི་ཨ་ནི་རྒྱ་ཡིག་སྡེ་ཚན་གྱི་ཨ་ནི་འགན་འཛིན་བསོད་རྡོར་ལགས་དང་ཡང་བོད་ཀྱི་ཨ་ནི་སྲིད་བྱུས་ཉམས་ཞིབ་ཁང་གི་ཨ་ནི་ཉམས་ཞིབ་པ་ཨ་ནི་ཤོ་ཚོང་བདེ་ལྡན་ལགས་དེ་ཕེབས་ཡོད། རྣམ་པ་གཉིས་ང་ཚོ་གི་ད་རིང་གི་ལས་རིམ་ནང་ལ་མཉམ་ཞུགས་གནང་བ་དེ་ཨ་ནི་ཐུགས་རྗེ་གནང་ཞུ་རྒྱུ་ཡིན། ལགས་ཐུགས་རྗེ་ཆེ། ཐུགས་རྗེ་ཆེ།